དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ང་ཚོས་སྐོར་ཆས་གསར་བ་གི་རིགས་ངོ་སྤྲོད་མ་བྱས་པར་ཡུན་རིང་འགོར་བ་ལྟར་དུ། དེ་རིང་ང་ཚོས་བསྐྱར་དུ་ནང་ཆེན་བཀྲ་ཤིས་ལགས་ཀྱིས་བཟོས་ཡོད་རྒྱུ་གི་དགོས་མཁོ་ཆེ་བའི་བོད་མི་ཚོར་དགོས་གལ་ཆེན་པོ་ཡོད་རྒྱུ་གི་སྤྱིར་བཏང་གི་ཤེས་བྱའི་རིགས་ཀྱི་སྐོར་ཆས་གསར་བ་ཞིག་ངོ་སྤྲོད་བྱ་རྒྱུ་ཡིན། ཐོག་མར་ཁ་པར་གྱི་སྐོར་ཆས་ཚོང་ཁང་གི་ནང་དུ་Tibetan Essential ཞེས་བྲིས་ཏེ། དེ་ཕབ་ལེན་བྱས་པའི་རྗེས་སུ། དེའི་ནང་དུ་ནང་ཆོས་ཀྱི་ལེ་ཚན་གྱི་ནང་བཟང་སྤྱོད་སྨོན་ལམ་དང་སྒྲོལ་མ་21གི་འགྲེལ་བཤད། གོང་ས་མཆོག་གི་ལེ་ཚན་གྱི་ནང་ཤེས་ཡོན་དང་ཚན་རིག་འགན་ཁུར་ལ་སོགས་པའི་ཐད་ཀྱི་སྐད་ཆའི་སྙིང་བསྡུས། བཙན་པོ་རིམ་བྱོན་གྱི་རེའུ་མིག་དང་བོད་ཀྱི་དུས་ཆེན་ཁག་བོད་ཀྱི་ལོ་གསར་ལ་སོགས་པ་ངོ་སྤྲོད་ཀྱིས་བོད་མིའི་རྒྱུན་མཁོའི་ཤེས་བྱ་འདུས་པའི་སྐོར་ཆས་ཤིག་རེད་འདུག་དེ་ནས་ཉེ་བའི་ཆར་ཨ་མེ་རི་ཀའི་ནང་སྐྱེས་པའི་ཁྲིམས་རྩོད་པ་ཚེ་རིང་ལྷ་སྒྲོན་ལགས་ལ་ཨ་མེ་རི་ཀ་གི་སྲིད་འཛིན་ལས་ཁུངས་ཀྱིས་ཆེད་དུ་ཨ་རིའི་ཚོང་འབྲེལ་སྡེ་ཁག་གི་རྒྱ་ནག་གི་ཕྱོགས་ཀྱི་འགན་འཛིན་གྱི་ལས་ཀ་རག་པ་གི་ཡི་གེ་འབྱོར་བ་དེ་ལ། དྲ་ལམ་དུ་བོད་མི་བརྒྱ་ཕྲག་མང་པོ་གིས་ཚེ་རིང་ལགས་ལ་རྟེན་འབྲེལ་དང་དགའ་བསུ་རྣམ་པ་གི་གནས་ཚུལ་འདི་འགྲེམས་སྤེལ་བྱས་སོང་། ཚེ་རིང་ལགས་ཀྱི་གནས་ཚུལ་དེ་བོད་རྒྱ་དབྱིན་གསུམ་གྱི་ནང་དུ་དྲ་ལམ་ལ་ཁྱབ་ཅིང་། ལྷག་པར་དུ་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་བོད་མི་བརྒྱ་ཕྲག་མང་པོ་གིས་ཚེ་རིང་ལ་རྟེན་འབྲེལ་ཞུས་པ་དང་། བོད་མི་མང་པོ་ཞིག་གིས་ཚེ་རིང་གིས་བརྗོད་པའི་གཏམ་རྣམས་ཀྱིས་སེམས་འགུལ་ཆེན་པོ་ཐེབས་ཡོད་པར་བརྗོད་ཡོད། ཚེ་རིང་གིས་བརྗོད་ན། རང་ཉིད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་སུ་སློབ་གཉེར་གནང་བའི་སྐབས་སུ། ཕུལ་དུ་བྱུང་བའི་བོད་ཀྱི་ན་གཞོན་ཕོ་མོ་ཁག་ཅིག་མཐོང་བ་དང་། བོད་ཀྱི་སློབ་མ་ཚོས་རང་རིགས་ཀྱི་བླ་ན་མེད་པའི་རིག་གནས་སྲུང་སྐྱོབ་དང་རྒྱུན་འཛིན་བྱེད་པར་ཡོད་ཚད་བློས་གཏོང་ཕོད་པ་གི་སྤོབས་པ་དེ་ཚོ་མཐོང་དུས་སྐབས་ལ་སེམས་འགུལ་ཆེན་པོ་ཐེབས་ཏེ། ཚེ་རིང་ལགས་ཀྱིས་བོད་སྐད་སྦྱང་བར་གྲུབ་འབྲས་ཐོབ་པ་དང་། རང་ཉིད་ཨ་མེ་རི་ཀ་ནས་འཚར་ལོངས་བྱུང་ན་ཡང་། རང་དབང་དང་གོ་སྐབས་ལ་གཅེས་སྤྲས་མ་བྱས་པ་ཡིན་ན། རང་གི་ཕ་མ་དང་དགེ་རྒན། རང་གི་བླ་མ་དང་མི་རིགས་བཅས་ལ་ངོ་གནོང་དགོས་པར་སྙམ་སྟེ། ལོ་ངོ་མང་པོ་ལ་སློབ་གཉེར་གནང་བར་བརྟེན། གོ་སྐབས་འདི་འདྲ་ཞིག་རག་ན་ཡང་། རང་དབང་ལུང་པ་དང་ཨ་མེ་རི་ཀ་ནས་སློབ་གཉེར་གྱི་གོ་སྐབས་ཆ་ཚང་ཐོབ་མཁན་གྱི་མི་ཞིག་ལ་ཆ་བཞག་ནས་བཤད་ན། འདི་ཧང་སང་དགོས་པ་ཞིག་མ་རེད་ཅེས་བརྗོད་འདུག་ཉེ་བའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་འཇར་མ་ནིའི་ནང་ཆིབས་བསྒྱུར་གནང་བའི་སྐབས་སུ། བོད་མི་ཚོས་སྐུའི་འཁྲུངས་སྐར་གྱི་གྱ་སྟོན་མཛད་སྒོ་ཚོགས་ཡོད་པ་དང་། རྒྱ་རིགས་རི་མོ་བ་མིང་ཧྭ་ཡིས་དགོངས་དག་ཞེས་བཏགས་ཡོད་རྒྱུ་གི་རི་མོ་ཞིག་ཕུལ་ཡོད་པ་དང་། སྐབས་དེར་རི་མོ་བ་འདི་ཡིས་གཏམ་བཤད་ཐུང་ཐུང་ཅིག་སྤེལ་བ་འདི་ལ་བོད་མི་མང་པོ་ཅིག་སེམས་འགུལ་ཐེབས་འདུག་ང་ཚོས་གཏམ་བཤད་དེའི་བརྙན་པར་གྱི་ཁྲོད་ཀྱི་ཆ་ཤས་ཙམ་ལ་མཉམ་དུ་ལྟ། 亲爱的达赖喇嘛尊者，今天我有幸站在这里向您祝寿。 མཛའ་བརྩེ་ལྡན་པའི་༸གོང་ས་ཏཱ་ལའི་བླ་མ་མཆོག་ལ། ང་དེ་རིང་འདིར་ལངས་ནས་སྐུ་ཉིད་ཀྱི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡང་། ངའི་བོད་རིགས་གྲོགས་པོ་དེ་དག་གི་སྐྱབས་མེད་མགོན་མེད་ཀྱི་ཁོར་ཡུག་ཁྲོད་དུ་ཚེ་འདིར་སྐུ་ཉིད་ཀྱི་གསེར་ཞལ་ཐེངས་གཅིག་མཇལ་རྒྱུ་གི་རེ་སྒུག་ཞུ་བཞིན་ཡོད། ངས་འདིར་གྲོགས་པོ་ཁ་ཤས་ཀྱི་མིང་སྨོས་ནས། ཁོང་ཚོས་སྐུ་ཉིད་ལ་བཅངས་པའི་གུས་བཀུར་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཆོག་པ་གི་བཀའ་འཁྲོལ་ཞུ་རྒྱུ་ཡིན། ཁོང་ཚོ་ནི་དཔའ་རྒྱལ་དང་ཀླུ་འབུམ་ཚེ་རིང་སྒྲོལ་མ། ངའི་གྲོགས་པོ་ཉེ་ཤོས་རྩོམ་པ་པོ་ཚེ་རིང་འོད་ཟེར་བཅས་ཡིན། མཛའ་བརྩེ་དང་ལྡན་པའི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙན་སེང་སྒྲོན་རྒྱུར། རི་མོ་འདི་ནི་ངས་བྲིས་པའི་མཆོད་རྟེན་ལྔ་ཡིན། དཀྱིལ་གྱི་རི་མོ་འདི་ནི་བོད་ཀྱི་མཆོད་རྟེན་གཅིག་ཡིན། དེའི་འཁྲིས་ཀྱི་རི་མོ་འདི་ནི་རྒྱ་ནག་གི་མཆོད་རྟེན་རེད། རི་མོའི་མིང་ལ་དགོངས་སེལ་ཞེས་བཏགས་ཡོད། ང་རང་གི་ངོས་ནས་བཤད་ན། དེ་རིང་ནི་དོན་སྙིང་ཆེན་པོ་ལྡན་པའི་དུས་ཚོད་ཅིག་ཡིན་པའི་སྐབས་འདིར། རི་མོ་དེ་དག་ནི་ཡུལ་ལྗོངས་ཙམ་མ་ཡིན་པར། ངོས་རང་རྒྱ་རིགས་ཤིག་ཡིན་པའི་ཆ་ནས། སྐུ་ཉིད་དང་སྐུ་ཉིད་ཀྱི་སྤུན་ཟླ་རྣམས་ཀྱིས་སྤྱི་ལོ་1959ལོ་ནས་བཟུང་མྱངས་གནང་བའི་སྡུག་བསྔལ་ལ་དམིགས་ཏེ་སེམས་གཏིང་ནས་དགོངས་སེལ་ཞུ་རྒྱུ་ཡིན། ངས་བོད་རྒྱ་མི་རིགས་གཉིས་ཀྱི་མཛའ་གྲོགས་ཀྱི་ཆེད་དུ་ནུས་པ་ཆུང་ངུ་ནས་འདོན་འགོ་འཛུགས་རྒྱུ་ཡིན། 我将继续为藏汉友谊尽我的微薄之力。 དེ་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ད་སྐབས་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཚ་ཚ་འུར་འུར་སྤེལ་བཞིན་པའི་སྐབས་སུ། ངོ་དེབ་ཀྱི་སྟེང་དུ་བོད་མི་ཚོས་འོས་བསྡུའི་ཆ་རྐྱེན་དང་པོ་འོས་བསྡུ་གི་དེབ་སྐྱེལ་བྱས་ཡོད་མེད་ལ་དྲན་སྐུལ་སློང་བཞིན་པ་རེད་འདུག་ངོ་དེབ་ཀྱི་སྟེང་དུ་བོད་མི་ཚོས་རང་རང་གི་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཐོ་འགོད་དེབ་སྐྱེལ་བྱས་ཡོད་པ་གི་འདྲ་པར་འགྲེམས་སྤེལ་བྱས་པ་དང་། ངོ་དེབ་ཀྱི་མིང་ལ་བསྟན་འཛིན་འཇིགས་བྲལ་ཞེས་པ་ཞིག་གིས་འདྲ་པར་རྣམས་ཕྱོགས་བསྒྲིགས་ཀྱིས་དྲ་ལམ་དུ་དཔྱ་དངུལ་ལག་དེབ་དེབ་སྐྱེལ་བྱས་པར་དྲན་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་པ་རེད། དེ་ནས་ད་སྒང་ནས་ང་ཚོས་འོས་བསྡུའི་སྐོར་ནས་བཤད་པ་ལྟར་དུ། ཉེ་བའི་ཆར་ཡིན་ན་སྤྱི་ལོ་2016ལོ་གི་སྲིད་སྐྱོང་ཟེར་བ་གི་དྲ་ཚིགས་ཤིག་མཐོང་རྒྱུ་ཡོད་པ་ལས། ཐོག་མ་ང་ཚོས་དྲ་ཚིགས་འདིའི་ནང་དུ་ག་རེ་ཡོད་པ་ལ་མཉམ་དུ་ལྟ། སྤྱི་ལོ་2016ལོའི་སྲིད་སྐྱོང་ཞེས་པའི་དྲ་ཚིགས་འདིའི་ནང་དུ། སྲིད་སྐྱོང་འོས་མི་བཞི་སྟེ་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས། བཀྲ་ཤིས་དབང་འདུས་ལགས། ཀླུ་མཁར་བྱམས་ལགས་བཅས་ཀྱི་མི་ཚེ་གི་ལོ་རྒྱུས་དང་གསུང་བཤད་ཁག་ཁོང་ཚོ་དང་འབྲེལ་བའི་པར་དང་བརྙན་བཅས་འདུས་པའི་གསར་འགྱུར་ཁག་ཡང་མི་མང་གི་བསམ་ཕྱོགས་བསྡུ་ས། མི་མང་གི་བསམ་ཚུལ་འདྲི་ས་བཅས་ཡོད་རྒྱུ་གི་དྲ་ཚིགས་ཅིག་རེད་འདུག་དྲ་ཚིགས་འདི་གསར་འཛུགས་བྱེད་མཁན་གྱི་གྲས་སུ་ཡོད་པའི་དཀོན་མཆོག་ཚེ་རིང་ལགས་ཀྱིས་དྲ་ཚིགས་འདིའི་ཐད་ནས་དྲ་ནང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ང་ཚོ་སྤྱི་ཚོགས་ཡིན་ན་ཡང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནང་བཞིན། མང་གཙོ་གི་རྒྱལ་ཁབ་དེ་ཚོ་ནང་བཞིན། ད་སྲིད་སྐྱོང་གི་འོས་མི་འདི་ཚོ་ཡར་བཞེངས་འོང་དུས་ཙམ་པ། བོད་པ་རྒྱལ་ཁབ་འདྲ་མི་འདྲ་མང་པོ་ལ་ཡོད་རེད། ཨ་ནི་ཕྱིར་སྡོད་བོད་མི་དེ་ཚོ་ཚང་མ་གི་ཅིག་ལྟ་བདེ་ཡག་གི་ཆེད་དུ་ནི་ང་ཚོ་དྲ་རྒྱ་འདི་འདྲ་ཅིག་བཟོ་བྱས་ཡོད་རེད། ཁོ་རང་ཚོ་ཡིན་ན་ཡང་ཅིག་གཏམ་བཤད་དེ་ཚོ་ཏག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 ་དུས་ཚོད་ཏག་ཏག་ལ་ལྟ་ཡ་དང་དེ་འདྲ་བྱུང་གི་ཡོད་མ་རེད། སོང་ཙང་ང་ཚོས་འདི་དྲ་རྒྱ་སྒང་ལ་ཨ་ནི་བླུགས་ནས་ཁོ་རང་ཚོ་ལྟ་བདེ་ཡག་གི་ཆེད་དུ་བཞག་རེད། ཨ་ནི་ད་ལྟ་བར་དུ་ད་ཟླ་བ་གཅིག་ཟིག་མ་ཟིན་ཙམ་ཟིག་འགྲོ་བྱས་ཡོད་རེད། དེའི་རིང་གང་དེ་ལ་ཨ་ནི་ཀློག་མཁན་8700ལྷག་ཅིག་ ཐོན་བཞག་འདུག་ཨ་ནི་དེ་ཉི་མ་དང་པོ་དེ་ལ་ང་ཚོ་འདི་ལ་ལྟ་མཁན་2000ཅིག་བྱུང་བཞག་འདུག་ཨ་ནི་2000དེའི་ནང་གི་ཡང་བརྒྱ་ཆ་གི་70ཅིག་ད་ལྟ་འདི་རྒྱ་མི་དང་། ཨ་ནི་དེའི་ནང་གི་ཡང་བརྒྱ་ཆ་གི་10ཅིག་ང་ཚོ་རྒྱལ་ས་ལྷ་ས་ལ་ལྟ་བཞག་འདུག་དེ་མ་ཡིན་པ་ཨ་ནི་བརྒྱ་ཆ་གི་10ཨ་རི་དང་། ཨ་ནི་བརྒྱ་ཆ་གི་20དེ་རྒྱལ་ཁབ་མ་འདྲ་བ་མ་འདྲ་བ། ད་ཁྱོན་བསྡོམས་ང་ཚོ་འདི་ལ་དྲ་རྒྱ་འདི་ལ་རྒྱལ་ཁབ་མ་འདྲ་བ་མ་འདྲ་བ་34ཟིག་གིས་ལྟ་བཞག་འདུག་འོ། ཡང་དཀོན་མཆོག་ཚེ་རིང་ལགས་ཀྱིས་བརྗོད་ན། དྲ་ཚིགས་འདི་ནི་བྱང་ཆུབ་གླིང་པ་དང་མི་ཉག་ཚེ་རིང་ཟླ་བ། དངོས་གྲུབ། དཀོན་མཆོག་ཚེ་རིང་ཁོ་རང་ཉིད་བཅས་བོད་མདོ་དབུས་ཁམས་གསུམ་ནས་ཕེབས་པའི་བོད་མི་གསུམ་དང་རྒྱ་གར་ནས་སྐྱེས་པའི་བོད་ཀྱི་ན་གཞོན་གཅིག་བཅས་བོད་མི་ན་གཞོན་བཞི་གི་མཉམ་འབྲེལ་གྱི་ཐོག་ནས་གསར་འཛུགས་བྱས་པ་གི་དྲ་ཚིགས་ཅིག་རེད་འདུག་ད་སྔ་ཡིན་ན་སྲིད་སྐྱོང་འོས་མི་ཚོ་ལ་ངོ་དེབ་ཀྱི་སྟེང་གི་གཞུང་འབྲེལ་ངོ་དེབ་དེ་འདྲ་ཡོད་ན་ར། ཡང་གཞུང་འབྲེལ་གྱི་འོས་མིའི་དྲ་ཚིགས་གསར་བ་དེ་འདྲའི་སྒོ་འབྱེད་བྱས་མེད་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ཡིན་ན་ང་ཚོས་བོད་ཀྱི་དབྱིན་འབྲུག་ཚན་སྡེབ་ནས་བཏང་བའི་ཟླ་འོད་ཟེར་བ་གི་གཞས་ཤིག་ལ་མཉམ་དུ་ལྟ། ཁྱོད་ཀྱིས་ང་རང་གཅིག་པུར་བཏང་། དྲན་མེད་ང་རང་ཁྲིད་ནས་གང་དུ་འགྲོ། ས་ལ་བརྗོད་ཐབས་མེད་པའི་གཏམ་རྒྱུད་གང་ལ་འཕྲོས། ང་ཡིས་ཁྱོད་རང་དྲན་ནས་སྐར་འོད་མི་ལ་འཚེར། རྩྭ་ནི་གང་ལ་སྐྱེས། ཆུ་ནི་གང་ལ་བཞུར། མི་ནི་གང་ལ་སྐྱེས། སུ་ཡི་དོན་དུ་སོང་། ང་ཡི་སེམས་ཀྱི་ཟ་ཟར་ཟླ་འོད་ཆར་དུ་ཉིལ། རྩྭ་ནི་གང་ལ་སྐྱེས། ཆུ་ནི་གང་ལ་བཞུར། མི་ནི་གང་ལ་སྐྱེས། སུ་ཡི་དོན་དུ་སོང་། རྩྭ་ནི་གང་ལ་སྐྱེས། ཆུ་ནི་གང་ལ་བཞུར། མི་ནི་གང་ལ་སྐྱེས། སུ་ཡི་དོན་དུ་སོང་། ང་ཡི་སེམས་ཀྱི་ཟ་ཟར་ཟླ་འོད་ཆར་དུ་ཉིལ། ཟླ་འོད་ཅེས་པའི་གཞས་འདིའི་ཚིག་རྩོམ་མཁན་ནི་བོད་ཀྱི་གློག་བརྙན་འཁྲབ་སྟོན་པ་དང་སྙན་ངག་པ་གུས་ཡིན་པ་དང་། དབྱངས་རྩོམ་མཁན་ནི་དབྱིན་འབྲུག་ཚན་སྡེབ་རང་ཉིད་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།